འོ་ཡ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ཡུ་ཁུ་རེན་དང་ར་ཤི་ཡ། དེ་གི་ཨ་མི་རི་ཀ་གི་སྐུ་ཚབ་དེ་ཚོ་ད་ཞབས་ཏོག་ཁོ་རང་ཚོ་ཐུག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེའི་གི་ཨན་གྱི་གནད་དོན་དང་འབྲེལ་གྱི་ཐོག་ནས། མཇུག་འབྲས་ཆེ་བ་བྱུང་མེད་པ་ཡིན་ན་ཀྱང་ཡང་ཡར་རྒྱས་ཕྲན་བུ་སོང་ཡོད་པའི་དེ་འདྲ་གི་གནས་ཚུལ་འདྲ་ཅིག་ཐོན་བསྡད་པ་ཆགས་ནས། དེ་རིང་ཁོ་གཉིས་བར་གྱི་ད། ཁོ་གཉིས་བར་གྱི་ཐུག་འཕྲད་ཨ་མི་རི་ཀ་གི་བར་འདུམ་བྱས་པ་འདི་མཇུག་སྒྲིལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲའི་གནས་ཚུལ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་2་པའི་གི་ཚེས་པ་19་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ད། ད་ལྟ་ཡིན་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ཧ་ལས་པ་གི་ཛ་དྲག་ཆེན་པོ་ཐོག་ནས་འགྲོ་བཞིན་པ་དེ་འདྲ་ཅིག་རེད་ནི་རེད། རེད་དེ། དེ་འདྲ་གི་ཁྲོད་ནས་ཨ་ནི་ཨ་མི་རི་ཀ་དང་ར་ཤི་ཡ་དང་ཡུ་ཁུ་རེན་དེ་ཚོ་གི་ཆེས་མཐོའི་གི་སྐུ་ཚབ་དེ་ཚོ་ཨ་ནི་ཅིག་ཐེངས་མ་ད་ཕལ་ཆེར་གསུམ་པ་ཡིན་ན་དེ་ཡིན་བསམ་ཞིག་འདི། ད་ལྟ་སུའུ་ཙི་ལན་གྱི་གྲོང་ཁྱེར་ཇི་ནི་ཝ་ལ་ཡང་འདིའི་ནང་ལོགས་ཐུག་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དེ་འདྲ་ཡིན་ན་ཉི་མ་གཉིས་ཀྱི་རིང་ལ་ཚོགས་པའི་གི་གནས་ཚུལ་འདུག་དེ་ཡིན་ཙང་པ་ཨ་ནི་དེ་ཡིས་ད་ཆི་ཟེར་གི་རོགས་ཀྱིས། དེ་རིང་མཇུག་སྒྲིལ་ནས་དེ་ཡང་ཨ་ནི་ཆུ་ཚོད་2་ཙམ་རིང་ལ་ཁོང་ཡོད་རྫོགས་པ་ཚུལ་ལས་སྐད་ཆ་བཤད་ནས་ཨ་ནི་མཇུག་ཡོངས་སུ་སྒྲིལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་ད་ལྟ་ཨ་མི་རི་ཀ་གི་ད་སྐུ་ཚབ་གཙོ་བོ་སྣ་ཁྲིད་མཁན་དེ་འདྲ་ཡིན་ན་སི་ཊིབ་ཝིཊ་ཁོབ་ལོ་ཡ་འདི་ཡིན་དུས་ཁོ་གི་སྐད་ཆ་བཤད་འཇོག་ལ་ལྟ་བ་ཡིན་ན་ཨ་ནི་ཅིག་བཟང་བའི་གི་རེ་བ་ཆེན་པོ་ཡོད་ཚུལ་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་ཤག་དེ་དང་མཉམ་དུ་ར་ཤི་ཡ་གི་ཨ་ནི་ཅིག་སྐུ་ཚབ་ཆེས་མཐོ་གཉིས་ཀྱི་སྐད་ཆ་བཤད་འཇོག་དང་། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་སྐད་ཆ་བཤད་འཇོག་ལྟ་བ་ཡིན་ན། ཨ་ནི་ཅིག་ད་རུང་ཡིན་ན་ཁོང་ཚོ་བར་ལ་ཧ་ཅང་གི་དཀའ་ལས་ཁག་པོ། གནད་དོན་འགའ་འདྲ་ཡིན་ན་ད་ཅི་ཟེར་གི་རོགས་ཀྱིས་མོས་མཐུན་བྱུང་རྒྱུ་ལ་ཧ་ཅང་གི་དཀའ་ལས་ཁག་པོ་ཡིན་དུས་ད་རུང་མུ་མཐུད་ནས་ཀྱི་གྲོས་མོལ་བྱེད་དགོས་རྒྱུ་དེ་འདྲ་གི་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འོ་ན་འདི་ཚོ་ནི་ཡར་རྒྱས་འགྲོ་སོང་གི་བཟང་བའི་གི་ཆ་ཡོད་རྒྱུ་དེ་ག་རེ་གི་ཐོག་ནས་རེད། དེ་ནི་དཀའ་ལས་ཁག་པོ་ཡོད་རྒྱུ་དེ་ག་ནང་ག་ནས་རེད་ཟེར་དུས་ཙམ་པ། ད་དང་པོ་དེ་ཡར་རྒྱས་ཕྲན་བུ་འགྲོ་ཡོད་པའི་གི་ཟེར་ཡ་ཅིག་རེད་པ། ད་རེས་ཀྱི་གྲོས་མོལ་འདི་ནི་གནད་དོན་འགའ་གི་ཐོག་ལ་ཡར་རྒྱས་སོང་ཡོད་པ་ཟེར་ན། ད་ཁ་ཤས་ཀྱིས་མོས་མཐུན་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདྲ་ཅིག་ཐོན་བསྡད་པའི་བཤད་གི་ཡོད་རེད། ད་དེ་ཡང་གསང་བ་ཆེན་པོ་ཡིན་དུས། ནི་ཀྱི་འཛམ་གླིང་གི་གསར་ཁང་ཆེ་ཁག་ལ་ཡིན་ན་གནས་ཚུལ་དེ་སྤེལ་མི་ཐུབ་ཡ་དེ་འདྲ་ཅིག་རེད་དེ་མི་འདུག་གསང་བ་རེད། དེ་ཡིན་ཙང་པ་ད་ད་ལྟ་གནས་ཚུལ་ཤེས་རྟོགས་བྱུང་བའི་ཐོག་ནས་ལྟ་བ་ཡིན་ན། དེ་དང་འབྲེལ་བའི་གི་དམིགས་བསལ་གྱི་ཚན་རིག་རྗེས་མཐུད་ཀྱི་ཚོད་དཔག་ད་དེའི་ནང་ལོགས་ནས་གཙོ་བོ་ཡར་རྒྱས་འགྲོ་ཟེར་དེ་ཚན་པ་རང་གཉིས་ཀྱི་ཐོག་ནས་ཡིན་པ་བཤད་ཀྱི་འདུག་གཅིག་དེ་ད་ལྟ་དམག་མི་གི་གནད་དོན་ཟེར་གྱི་རེད་པ། དམག་མི་གི་གནད་དོན་ནང་ལོགས་ནས་ཡིན་ན་དཔེ་འདྲ་ཆ་བཞག་ན་ད་ལྟ་ཡུ་ཁུ་རེན་གྱི་ཤར་ཕྱོགས་ངོས་ནས་ཨ་ནི་ཅིག་ས་ཐོག་ལས་དམག་མི་དེ་ཚོ་གདོང་ཐུག་གི་ཐོག་ནས་དམག་བརྒྱབ་བསྡད་ས་ཞིག་དེ་འདྲ་ཡོད་ལེ་མ་རེད། དེས་ཀྱང་ཨ་ནི་དེ་བཞིན་གྱི་ད་ལྟ་གི་དམག་མི་གནས་སྡོད་བྱས་བསྡད་ས། དེ་བཞིན་གྱི་ཨ་ནི་ད་ལྟ་མེ་འཕེན་ཅི་ཟེར་རོགས་ཅིག་ཁོང་ཚོ་གི་དམག་ས་ལ་མེ་མདའ་རྒྱག་རེས་དེ་འདྲ་བྱས་བསྡད་མེ་འཕེན་མཚམས་འཇོག་བྱེད་མི་བྱེད་ཀྱི་ད་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོད་ས་རེད། དེ་ཚོ་གི་ཐོག་ལ་ཡར་རྒྱས་ཕྲན་བུ་སོང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་གནད་དོན་གཉིས་པ་དེ་ཅི་རེད་ཟེར་ཙམ་པ་ཨ་ནི་ཛ་པོ་རི་ཤི་ཡ་ཟེར་ཡ་འདིའི་ནང་ལོགས་ལ་ཡོད་པའི་གི་རྡུལ་ཕྲན་གྱི་ད་དམིགས་བསལ་གྱི་ནུས་ཤུགས་ལྟེ་གནས་དེ་འདྲ་ཡོད་དེ་ལ་མ་རེད། ད་དེ་འདྲ་ཡིན་ན་ཡུ་རོབ་རྒྱལ་ཁབ་ནང་ལོགས་ནས་ཆེས་ཆེ་ཤོས་ཀྱི་ཡིན་པ་ཤེས་བསྡད་པ་མ་ཟད། འདི་ནང་ལོགས་རྡུལ་ཕྲན་གྱི་དམིགས་བསལ་གྱི་ཅི་ཟེར་དགོས་ཀྱི་གདོང་འཕྲོད་བྱེད་ས་གི་དེ་འདྲའི་རིགས་འདྲ་ཡིན་ན་དྲུག་ཙམ་ཅིག་ཡོད་བསྡད་པ་ཤེས་བསྡད་ཡོད། དེ་ཚོ་ཚང་མ་ད་ལྟ་ར་ཤི་ཡ་གི་ད་སྟངས་འཛིན་འོག་ལ་ཡོད་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་གཉིས་ཚོ་གི་ཐད་ལ་ཨ་ནི་ཅིག་ཡར་རྒྱས་ཕྲན་བུ་འདྲ་ཅིག་བྱུང་ཡོད་པའི་གི་གཙོ་བོ་འདྲ་ཅིག་ཤེས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་འོ་ན་འགག་ས་དེ་ག་ན་རེད་འདུག་ཟེར་ཙམ་པ་ད་ལྟ་ཛེ་ལན་སི་ཀི་གི་བཤད་སྲོལ་བྱས་པ་ཡིན་ན། འགག་ས་གཙོ་བོ་དེ་ཁོ་རང་ཚོ་གི་ས་ཆ་ཟིན་པའི་གི་ཤར་ཕྱོགས་ངོས་ནས་དོན་བཱ་སི་གི་ད་ལྟ་ཁོ་རང་ཚོ་གི་བཙན་བཟུང་བྱས་པའི་གི་ས་ཆ་འདི་ཚོ་དང་། ཨ་ནི་ད་ལྟ་ཛ་པོ་རི་ཤི་ཡ་ནང་ལོགས་ལ་ཡོད་པའི་གི་ཅི་ཟེར་དགོས་རེད་ཅིག་རྡུལ་ཕྲན་གྱི་ནུས་པ་ལྟེ་གནས་འདི་ཚོ་གི་ཐོག་ལ་ཨ་ནི་ག་རེ་ལབ་དགོས་རེད་ཅིག་ཆེ་བའི་གི་རྒྱ་ཆེ་བའི་གི་དམིགས་བསལ་གྱི་ད་ཅིག་གྲོས་མཐུན་དེ་འདྲ་གང་ཡང་མ་བྱུང་པ་དེ་ཡིན་ཙང་མ་ད་དེ་གཉིས་འདྲ་ཡིན་ན་ཨ་ནི་ཅིག་ཧ་ཅང་གི་དཀའ་ལས་ཁག་པའི་གི་ད་ཅི་ཟེར་དགོས་རེད་གནད་དོན་གཉིས་ཐུག་བསྡད་ཡོད་པ་དེ་ཡིན་ཙང་མ་དེའི་གི་ཐོག་ལ་མུ་མཐུད་ནས་ཨ་ནི་ཅིག་ད་རུང་གྲོས་མོལ་བྱེད་དགོས་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་མདོར་བསྡུས་པ་ཡིན་ན་ཨ་ནི་ཁོ་གཉིས་བར་ལ་ད་ཆེས་འགག་བསྡད་པའི་གི་གནས་ཚུལ་དེ་ཚོ་གི་ཐོག་ལ་གང་ཡང་ཅིག་གྲོས་མཐུན་བྱུང་ཐུབ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ རེད་དེ་ཤག་ཡིན་པ་ཡིན་ཨ་མི་རི་ཀ་གི་ངོས་ནས་ཡིན་ན་ད་ཅིག་ཡུ་ཁུ་རེན་གི་ཐོག་ལ་ས་ཆ་ཕར་སྤྲད་རྒྱུ་དེ་དང་འབྲེལ་བའི་ཐོག་ནས་སྔར་བས་གཞན་གྱི་ཅིག་ཤུགས་རྐྱེན་སྤྲད་རྒྱུ་དང་དེ་འདྲའི་གནས་ཚུལ་ཐོན་བསྡད་པའི་གི་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ན་ད་དེའི་ད་རུང་ཁོ་གཉིས་བར་རུ་ཅིག་མུ་མཐུད་ནས་ད་ཅིག་གྲོས་མོལ་བྱས་པ་ཡིན་ན་ཀྱང་དེ་ལ་ཨ་ནི་ཅིག་མཐའ་མ་ད་མཇུག་འབྲས་དེ་ཡོང་མི་ཐུབ་ཡ་འགག་ས་ཅིག་ལ་འགག་བསྡད་ཡ་ཟེར་གི་འདུག་པ། ད་གང་ལྟར་དེ་འདྲ་ཅིག་ད་ལྟ་བར་དུ་ལ་ཁོང་ཚོ་གསུམ་མཉམ་དུ་ཐུག་རྒྱུ་ཕལ་ཆེར་ཐེངས་མ་གསུམ་པ་ཡིན་བསམ་ཞིག་སྟེ། ཡིན་པས་ནི་འགག་ས་སྔོན་མ་ནས་ཐུག་རྒྱུ་ཡ་གི་ས་ཆ་ཕར་སྤྲད་རྒྱུ་དང་དེ་ཚོ་ཡིན་ན་ད་འགག་ས་གཙོ་བོ་ཅིག་རེད། དེ་ཚོ་ད་རྩ་བ་ཉིད་ནས་ཨ་ནི་ཅིག་ཕྱོགས་གཉིས་ཀ་ནས་ཅི་ཟེར་གི་རོགས་ཅིག་ཕར་ཚུར་ཁས་ལེན་གི་མེད་དུས། འདིར་རང་བཞིན་གྱི་ད་ཅི་ཟེར་ཁོ་གཉིས་བར་རུ་ལས་ཅིག་འགལ་བ་ཆེ་ཤོས་ཅིག་རང་བཞིན་གྱི་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་འདི་དང་འབྲེལ་བའི་ཤེས་རྒྱུ་ཤེས་མཁན་འགའ་གི་བློ་གསོ་བྱས་པ་ཡིན་ན། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་ཅིག་ཐེངས་མ་གསུམ་པ་བཞི་པ་ལྔ་པ་ག་ཚོད་ཙམ་ཅིག་ཐུག་པ་ཡིན་ན་ཀྱང་། དེ་ལ་ཨ་ནི་ཅིག་འགག་ས་ཅིག་ལ་འགག་བསྡད་རྒྱུ་རེད་མ་གཏོགས་པའི་གི་ད་ཡར་རྒྱས་འགྲོ་རྒྱུ་དང་དེ་ལ་ཐག་གཅོད་དང་མོས་མཐུན་བྱུང་རྒྱུ་ཟེར་ཡ་དེ་ཧ་ཅང་ཧ་ཅང་གི་ཁག་པོ་ཡིན་ཚུལ་དེ་འདྲ་ཅིག་བཤད་བསྡད་ཤག་ཡིན་པ་ཡིན་ད་ཕྱོགས་གཞན་ཞིག་བཤད་བསྡད་པ་ཡིན་ན། ཅིག་སྔོན་མ་དང་བསྡུར་བ་ཡིན་ན་གནད་དོན་མང་པོ་གི་ཐོག་ལ་ཡར་རྒྱས་འགྲོ་འོང་དུས། ད་ལྟ་འགག་ས་དེ་ཚོ་རང་བཞིན་གྱི་ཅིག་ཡང་བསམ་གཞིག་བྱེད་ཆོག་རྒྱུ་དང་ཅིག་ཡར་རྒྱས་འགྲོ་ཐུབ་རྒྱུ་དེ་འདྲ་བཤད་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་ལ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཐག་དང་ཡང་བ་ཤོག་ད་ནས་བསམ་པ་ཤེས་རྒྱུ་རིགས་དེ་འདྲ་ཡོད་བསམ་གི་འོ་དེ་འདྲ་ཡིན།